ཡོད། ཡོད་ན། འོ་གཞི་དེ་དང་དེ་བདེན་མེད་གསར་སྒྲུབ་ཀྱི་རིགས་པ་ཡོད་ཀྱི་མ་གཏོགས་སྤྱིར་བཏང་གི་བདེན་མེད་གསར་སྒྲུབ་ཀྱི་རིགས་པ་མེད། ཆོས་ཉིད་གསར་སྒྲུབ་ཀྱི་རིགས་པ་མེད་ཟེར་ཁྱེད་རང་གིས་ལབ་སོང་ཨ་ལ། མེད་སོང་བ་ཡིན་ན་ད་དཔེར་ན་ནི་ཉན་རང་ཡིན་ག་ཅི་ད་ཁོ་རང་གི་བདེན་མེད་རྟོགས་མེད་གི་ན། རྟོགས་མེད་པ་ཡིན་ན། ཉན་རང་གི་སྟེང་ཉན་རང་ལ་བདེན་མེད་གསར་དུ་སྒྲུབ་འོང་དུས། གཞི་ལམ་རྣམ་གསུམ་གྱི་སྟེང་དུ། ཡ་བདེན་མེད་གསར་དུ་སྒྲུབ་པ་དེ། མ་ཡིན་པར་ཐལ། མ་ཡིན་ན་རང་ལུགས་ཀྱི། བདེན་མེད་ཀྱི་ཤེས་པ། ཉོན་ན་ཉོན་ན་ཉོན་ན། སྤྱིར་བདེན་མེད་གསར་དུ་སྒྲུབ་འོང་ནི་མ་རེད་ད། མ་རེད་བ། མ་ཡིན་སོང་བ་ཡིན་ན། འོ་ན་གཞི་བཟུང་བའི་སྟེང་དུ་བདེན་མེད་གསར་དུ་སྒྲུབ་པ་ཡིན་ན། ཡ། གཞི་བཟུང་བའི་སྟེང་དུ་རེད་གོ། གཞི་བཟུང་བའི་སྟེང་དུ་བདེན་མེད་སྒྲུབ་པ་ཡིན་ན། གཞི་བཟུང་བ་དེ་ཉིད་བདེན་མེད་ཡིན་པ་ཕ་རོལ་གོ་སོང་བ་ཡིན་ན་རེད་བ། ཡ་གང་ཟག་དེ་བདེན་མེད་རྟོགས་འགྲོ་བ་དེ། ཤི་མ་ཐལ། མ་རེད་ད་ལྟ་བཟུང་བའི་སྟེང་དུ་བདེན་མེད་གཏན་ལ་ཕབ་འོང་དུས་རེད་བ། གཞི་གཅིག་གི་སྟེང་དུ་ཡོད་རེད་བ། གཞི་བཟུང་བའི་སྟེང་དུ་གཞི་གཅིག་གི་སྟེང་དུ་གཞི་གང་རུང་བ་ཟིག་གི་སྟེང་དུ་བདེན་མེད་གཏན་ལ་ཕབ་འོང་དུས་རེད་བ། གང་ཟག་དེ་གཞི་གང་རུང་བ་ཟིག་གི་སྟེང་དུ་བདེན་མེད་རྟོགས་ཡོང་དུས་གང་ཟག་དེ་བདེན་མེད་རྟོགས་སོང་བ་དེ་ཤི་མི་ཤི། ད་ལྟ་གཅིག་པ། ད་ལྟ་གཅིག་པ། མི་འགྲོ། མི་འགྲོ།